ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་ང་ཚོ་འགོ་ཚུགས་འགྲོ་ར། ནང་བཞིན་ང་ཚོ་ད་དཀའ་ངལ་འདྲ་བོ་གཅིག་ག་རེ་བྱེད་དགོས་རེད་ཟེར་ན། ག་རེ་ཟེར་དགོས་རེད། སྟོང་ཉིད་བསྟན་པའི་གཞུང་ལ་ད་བློ་སྦྱོང་མང་པོ་མང་པོ་བྱས་ར། ཡང་མཚམས་མཚམས་ལ་ག་རེ་ཟེར་དགོས་རེད། བྱེད་སྟངས་འདྲ་བ་མ་ཤེས་པ་འདི་ག་ལ། སྟོང་ཉིད་བསྟན་པའི་གཞུང་ལུགས་ལ་བློ་སྦྱོང་ལ་དེ་འདྲ་རྗེ་རིན་པོ་ཆེ་ཡོད་རེད་ད། ད་བློ་སྦྱོང་བྱས་ཚར་བའི་རྗེས་ལ་ཉི་མ་གཅིག་ལ་མར་བལྟས་ནས། ཟབ་མོ་སྟོང་པ་ཉིད་སྒོམ་ཡག་གི་དུས་ཚོད་ཅིག་ཤར་འོང་འདི་ག་ལ་ད་མགོ་ག་ནས་བཙུགས་དགོས་རེད་སོ་སོ་ཅིག་དེ་ཁྱོན་ནས་ཡང་མགོ་མ་ཚོས་པ་དེ་འདྲ་ཡོང་གི་འདུག་ཨ། དེ་ཡིན་དུས་ཙང་ནི་ད་ང་ཚོ་རེད་བ། ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་ལ་ཤུགས་ཐེབས་དང་མ་ཐེབས་དེ། གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་སེམས་ཀྱི་ནང་ནས་ཨ་ནི་སྡུག་བསྔལ་གསུམ་པོ་དེ་ལ་སེམས་བཟོད་གླགས་མེད་པ་ཡོད་དང་མེད་པ་ལ་རག་ལས་ཀྱི་ཡོད་རེད། ང་ཚོ་ཟབ་མོ་སྟོང་པ་ཉིད་ཟེར་བའི་གལ་ཆེན་པོ་དེ་བློ་སྦྱོང་བྱེད་ཡ་དང་སྒོམ་ཡ་དང་དེ་ཨ་ཤི་མི་ཤི་ལྟ་བསྡད་ཡ་དེ་གི་དེ་དམིགས་ཡུལ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ད་ལྟ་ང་ཚོ་འཇིག་རྟེན་འདིའི་ཐོག་གི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་པའི་ཆ་རྐྱེན་དེ་གི་མ་འདང་ནས། ད་དེ་ལས་གཞན་པའི་གི་རྒྱུ་གཞན་པ་ཞིག་ཡོད་པ་དེ་རྫོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་སློབ་གནང་བ་ཡིན་ཙང་ནི། ད་བཀའ་སློབ་དེ་ལ་ཡིད་ཆེས་བྱས་ནས་འགྲོ་དགོས་དུས་ཙང་ནི་ཟབ་མོ་སྟོང་པ་ཉིད་སྒོམ་པ་དེ་ཡ་མཚན་ཚིག་གི་ཐོག་ནས་སྒོམ་ཡ་དང་། ཨ་ནི་ཡང་ཅིག་ཁྱད་མཚར་ད་དེ་ག་འདྲ་ཞིག་ཡིན་ན་སོ་སོ་འདྲ་བོ་དེ་འདྲའི་བསམ་བློ་བཏང་ནས་སྒོམ་ཡ་དེ་འདྲས་མ་རེད་བ། ཁོ་སྟོང་ཉིད་སྒོམ་པ་དེ། ནད་པའི་གི་སྨན་འཚོལ་བ་དང་གཅིག་པ་རེད་བ། སྨན་འཚོལ་མཁན་གྱི་ནད་པ་ཞིག་ཡིན་ན་ཁོ་ན་ཚ་ཞིག་ཡོད་ནས། དེ་དཀའ་ངལ་དེ་སེལ་ཡག་དོན་དག་ལ་སྨན་དེ་འཚོལ་གི་རེད་མ་གཏོགས། ན་ཚ་གི་བསམ་བློ་འདྲ་པོ་རྩ་ནས་མི་འཁོར་མཁན་ཅིག་ཡིན་ན། དེ་སྨན་དེ་ག་འདྲ་བྱས་ན་སོ་སོ་ཡ་མཚན་པོ་བྱས་ནས་སྨན་དེ་འཚོལ་བ་ཡིན་ན། གང་ཟག་ཁོ་རང་ལ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙང་ནས། ག་དུས་སྟོང་ཉིད་སྒོམ་པ་ཡིན་ན་ཡང་། ནམ་ཞིག་སྟོང་ཉིད་སྒོམ་པ་ཡིན་ན་ཡང་། སྔོན་ལ་སོ་སོ་གི་སྡུག་བསྔལ་གསུམ་པོ་དེ་ཏོག་ཙམ་ཅིག་བསམ་བློ་བཏང་། དེའི་ཐོག་ནས་ད་སྡུག་བསྔལ་གསུམ་པོ་དེ་རྒྱུ་ལས་དང་ཉོན་མོངས་དང་རྩ་བ་བདག་འཛིན་ལ་ཐུག་གི་ཡོད་པ་དེ་འདྲས་བསམ་བློ་བཏང་ནས་སྟོང་ཉིད་སྒོམ་པ་དེ། ད་སྟོང་ཉིད་སྒོམ་སྟངས་ཀྱི་གོ་རིམ་ངོ་མ་དེ་རེད་ད། དེ་གོ་རིམ་ངོ་མ་དེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཞོགས་ཀས་རྟག་པར་རེ་ཞིག་ཁྱོད་ཚོ་ཟབ་མོ་སྟོང་པ་ཉིད་སྒོམ་མཁན་ཞིག་ཡིན་ན། ཁ་ཐུག་སྟོང་ཉིད་ཟེར་ཡ་དེ་འདྲ་བསམ་བློ་ཕར་འཇུག་པ་མ་ཡིན་པ། དེ་འདྲའི་ཅིག་སྔོན་ལ་གོ་རིམ་ཅིག་བསམ་བློ་བཏང་། དེ་དང་འབྲེལ་བའི་ཐོག་ནས་ད། དང་པོ་པའི་དགག་བྱ་ངོས་འཛིན་འདྲ་པོ་ཅིག་བློ་ལ་གོམས་ཆགས་ཆགས་ཤིག་བསམ་བློ་བཏང་འགོ་ཚུགས་ས་དེ་འདྲ་རེད་པ། ཨ་ནི་གཞི་ནས་ད་དགག་བྱ་ཅིག་བློ་ལ་ཅིག་ཚོད་ཚོད་འདྲ་པོ་ཅིག་ཆགས་སོང་ན་ཨ་ནི་དེ་ཡོད་རེད་ཡོད་མ་རེད་ད་ཕལ་ཆེར་ཡོད་ས་མ་རེད་སོགས་ཀྱི་འདྲ་པོ་དེ་འདྲའི་ཅིག་ཐོག་ལ་བསམ་བློ་འཁོར་ཐུབ་པ་ཡིན་ན། ད་ཟབ་མོ་སྟོང་པ་ཉིད་སྒོམ་ཟེར་དེ་དངོས་གནས་དྲང་གནས་རེད། ད་དགག་བྱ་ངོས་འཛིན་འདྲ་པོ་དེ་འདྲ་ཁྱོན་ནས་བསམ་བློ་བློ་ཡུལ་ལས་མེད་པ་བྱས་ནས། དང་པོ་ཉིད་ནས་སྟོང་ཉིད་ཟེར་ཡ་དེ་དེ་ཡོང་མི་སྲིད་པ་རེད། ག་རེ་ཟེར་ན། བཏགས་པའི་དངོས་ལ་མ་རེག་པ་དེ་ཡི་དངོས་མེད་འཛིན་མ་ཡིན་ཟེར་དེ། དགག་བྱ་ངོས་འཛིན་ཁྱོན་ནས་ངོ་མ་ཤེས་པ་ཡིན་ན་ད་དགག་བྱ་བཀག་པའི་སྟོང་ཉིད་དེ་ག་འདྲས་སུ་བློ་ཆགས་ཐུབ་ཡ་ཁོ། རེད་བ། དཔེར་ན་ང་ཚོ། དཔེ་ཆ་ནང་ལ་དཔེ་དེ་འདྲས་བཞག་ཡོད་རེད་བ། ཁང་པ་དེ་ནང་ལ་རྐུན་མ་ཡོང་མ་བཅུག་ཡ་བྱས་ནས་མི་བཅུ་ཙམ་ཅིག་ཡོད་ན་དེ་ནང་ལ་རྐུན་མ་གཅིག་ཡོད་ན། ཁོ་ཁང་པ་དེ་ནང་ལ་རྐུན་མ་དེ་ཡར་ཡོང་མ་བཅུག་ཡ་བྱས་ནས་བཀག་དགོས་ཀྱི་ཡོད་ན། མི་གཅིག་གི་ནང་ནས་རྐུན་མ་དེ་ངོས་འཛིན་བྱེད་དགོས་རེད་བ། ངོས་འཛིན་མ་བྱས་ན་བཀག་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་སྔོན་ལ་དགག་བྱ་ངོས་འཛིན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་འདུག་རེད། དེ་འདི་དེ་འདྲའི་གོ་རིམ་གང་ཡང་མ་བརྒྱུད་པ་བྱས་ནས་སྔོན་མ་བོད་ལ་ཡང་དེ་འདྲ་བྱུང་བ་རེད་ད། ཨ་ནི་སྟོང་ཉིད་སྒོམ་གྱི་ཡིན་ཟེར་འདི་བས་སྟོང་པ་གཅིག་ལ་མཉམ་པ་ཞིག་ཨ་ནི་རྗེས་མ་སྐད་ཆ་དྲིས་དུས་སྐབས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡོད་ཟེར་ངས་སྟོང་ཉིད་སྒོམ་གྱི་ཡིན་ཟེར། སྟོང་ཉིད་ཟེར་མཁན་དེ་ག་འདྲས་འདུག་ཟེར་དུས་སྐབས་ལ་སྔོ་ལོང་ལོང་ཅིག་བློ་ཆགས་ཀྱི་འདུག་ཟེར་ཡ་འདྲ་པོ་དེ་འདྲ། ནག་ལོང་ལོང་ཅིག་བློ་ཆགས་ཀྱི་འདུག་ཟེར་ཡ་འདྲ་པོ་ད་དེ་འདྲའི་སྐོར་སླེབས་འགྲོ་རོགས། དེ་འདྲའི་སྐོར་སླེབས་པ་ཡིན་ན་ནི་ཁོ་དཔེ་ད་དུས་ཚོད་འཕྲོ་བརླག་འདྲ་པོ་ཆགས་འགྲོ་བས། དེ་འདྲའི་ཟེར་དེ་ད་རེས་དྲན་གསོ་བཏང་ཡ་འདི་འདི་ནང་ལ་དགོས་ངེས་དེ་འདྲ་ཡོད་ཀྱི་རེད། ཡོད་ན་དེ་འདྲའི་གོ་སྟངས་རིམ་པ་འདྲ་པོ་དེ་འདུག་ཟེར། ཡ་ད་དེ་སྔོན་འགྲོ་དེ་ག་ཚོད་བྱས། ཨ་ནི་ད་ངས་ཏོག་ཙམ་བསམ་བློ་བཏང་དུས་ཁ་སང་ང་ཚོ་སྐད་ཆ་རིང་པོ་བཤད་ཚར་རེད། ཨ་ནི། གཟུགས་སྟོང་པ་ཡིན་པའི་སྒྲུབ་བྱེད་དེ་ལ་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཟེར་ཡ་དང་། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གི་སྒྲུབ་བྱེད་དེ་ལ་སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ཏེ་དེ་ཁྱོད་ཚོ་གོ་ཁག་པོ་འདྲ་པོ་ཆགས་ཡོད་ས་རེད་བསམ་གྱི་འདུག་ད་དེ་སྟབས་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན་དེ་རེད། གཟུགས་ཁོ་རང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་ལས་སྟོང་པ་ཉིད་ཁོ་ལོགས་ཀ་གི་ཡོད་མ་རེད་ཟེར་བ། འདུག་བྱས་ན་གཟུགས་ལས་སྟོང་པ་ཉིད་ལོགས་སུ་གི་ཡོད་མ་རེད། གཟུགས་ཁོ་རང་རང་བཞིན་སྟོང་པ་རེད་མ་གཏོགས། གཟུགས་ལས་སྟོང་པ་ཉིད་འབྲེལ་མེད་བྱས་ནས་ཡོད་མ་རེད་ཟེར་འདུག་ཞིག་གོ་ན་འགྲིག་གོ། ད་སྟོང་པ་ཉིད་གཟུགས་སོ་ཟེར་དུས་སྐབས་ལ། སྟོང་པའི་ངོས་ནས་གཟུགས་བཞག་དགོས་རེད། བཞག་དགོས་ཡ་ག་རེ་རེད་ཟེར་ན་ཟེར། སྟོང་པ་དེ་ལས་ཀྱང་གཟུགས་ཀྱི་སྟོང་ཉིད་ལས་རྦད་དེ་ལོགས་སུ་འབྲེལ་བ་མེད་པ་བྱས་ནས་གཟུགས་གཞན་པ་ཅིག་གི་ཡོད་མ་རེད། དེ་འདྲའི་རོགས་ཅིག་ལ་གོ་བ་ལེན་ན་ཡང་མ་འགྲིག་པ་མི་འདུག་གོ་བདེ་པོ་བྱས་ན། ཡ། ད་དེ་འདྲའི་ཅིག་འདྲི་ས་རེད། ད་མདོ་ཚིག་འོག་མ་དེ་ཡིན་ད། ད་མདོ་ཚིག་འོག་མ་དེ་ན་འདི་གསུངས་འདུག་དེ་ནས་ག་རེ་ཟེར་རེད། ད་གཞན་པ་དེ་ཚོ་ཁ་ཚུར་རྒྱག་ཚར་རེད། རྒྱག་ཤེས་ཀྱི་རེད་བ། གཟུགས་ཕུང་ལ་སྦྱར་བ་ནང་བཞིན་བྱས་བྱས་ད་ཚོར་བ་ལ་སྟོང་པ་བཞི་སྦྱོར་སྦྱར། འདུ་ཤེས་དང་དེ་མན་ཆད་ཀྱི་རྣམ་ཤེས་པ་དང་ཕུང་པོ་ལྷག་མ་བཞི་པོ་དེ་ལ་སྟོང་པ་བཞི་སྦྱོར་གཅིག་པ་གཅིག་རྐྱང་རེད། ཁོ་ཕྱི་ཕྱིར་ག་རེ་ཟེར་རེད། གཟུགས་ལས་གཞན་པའི་ཚོར་བ་དང་འདུ་ཤེས་ཀྱི་ཐོག་ལ་ཕར་ཁ་སྤོ་བ་རེད་མ་གཏོགས་ཞིག་གིས་དོན་དག་སྟོང་པ་བཞི་སྦྱོར་བྱས་དེ་གཅིག་པ་གཅིག་རྐྱང་རེད་བ། དེ་འགྲིག་པ་བྱས། ད་འདི་འོག་དེ་རེད། ཚིག་འོག་མ་དེ་ག་རེ་འདུག་ཟེར་ན་ཤཱ་རིའི་བུ། དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ། ད་འདི་ནང་ལ་ཚིག་དེ་ལ། དྲི་མ་མེད་པ་བྱས་རེད་བ། དྲི་མ་དང་བྲལ་བ་མེད་པ་ཟེར་ཚིག་ཅིག་ཡོད་རེད། ཁ་ཤས་ཀྱིས་དྲི་མ་དང་བྲལ་བ། ད་ངས་ཡང་ད་ཤེས་རབ་སྙིང་པོ་འདི་ནང་ལ་ཡོད་བསྡད་པ་དེ། དྲི་མ་དང་བྲལ་བ་མེད་པ་དགག་སྒྲ་ཉིས་བརྩེགས་ཡོད་རེད། དྲི་མ་དང་བྲལ་བ་ཟེར་དེ་དགག་སྒྲ་ཞིག་ཆགས་བསྡད་རེད། མེད་པ་ཟེར་དགག་སྒྲ་ཞིག་ཆགས་བསྡད་རེད། དྲི་མ་དང་བྲལ་བ་ཟེར་ཚིག་ཅིག་ཡོད་རེད། དྲི་མ་དང་བྲལ་བ་མེད་པ་ཟེར་ཚིག་ཅིག་ཡོད་རེད། གཉིས་ཀ་ཡོད་རེད། ད་དེ་ནང་ག་རེ་འདུག་གཟིགས་དང་། དེ་གཅིག་དེ། དྲི་མ་དང་བྲལ་བ་མེད་པ་དེ་ཚིག་དེ་ཟེར་ཡག་མིན་འདྲ་བོ་ཅིག་ཡོད་རེད། བྲི་བ་མེད་པ་གོམས་པ་མེད་པའོ་ཟེར་ཚིག་དེ་རེད། ད་དེ་ཚིག་དེ་གི་གཙོ་བོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཚིག་དེ་གི་གཙོ་བོ་དེ། རྣམ་ཐར་སྒོ་གསུམ་པོ་ཟབ་མོ་རྣམ་པ་བརྒྱད་ཡོད་རེད། ཁ་ཚུར་གོང་དུ་ཟབ་མོ་རྣམ་པ་བརྒྱད་མང་པོ་འགྲོ་སོང་ང་། ཟབ་མོ་རྣམ་པ་བརྒྱད་དེ་རྣམ་ཐར་སྒོ་གསུམ་དེ་ནི། ད་མཐོང་ལམ་ལ་ལམ་ཚུལ་ཟེར་ད་འདི་ལ་ས་བཅད་སོང་ན། ཟབ་མོ་རྣམ་པ་བརྒྱད་དེ་རྣམ་པར་ཐར་པའི་སྒོ་གསུམ་ནང་ལ་མར་བསྡུས་ནས། ཨ་ནི་མཐོང་ལམ་ཉམས་སུ་ལེན་ཚུལ། འདི་ཚིག་གི་བརྗོད་པ་དེ་གི་གཙོ་བོ་ག་རེ་བསྟན་དགོས་པ་རེད་ཟེར་ན་མཐོང་ལམ་བསྟན་དགོས། ད་ཁ་སང་ང་ཚོ་སྟོང་པ་བཞི་སྦྱོར་དང་འབྲེལ་བའི་ཚིག་དེ་གི་གཙོ་བོ་དེ་ག་རེ་བསྟན་སོང་ཟེར་ན། སྦྱོར་ལམ་བསྟན་ཡོད་རེད་བ། ཚོགས་སྦྱོར་གཉིས་དེ་བསྟན་ཡོད་རེད་བ། ད་འདི་མཐོང་ལམ་སྒོ་ལས་ཡོད་རེད། འདི་ཚིག་དེ་གི་ད་མཐོང་ལམ་ལ་ལམ་ཚུལ་བསྟན་དགོས་རེད། རྣམ་ཐར་སྒོ་གསུམ་དེ་ཟབ་མོ་རྣམ་པ་བརྒྱད་ཀྱི་སྒོ་ནས་མཐོང་ལམ་ལམ་ཚུལ་བསྟན་དགོས། རྣམ་པར་ཐར་པའི་སྒོ་གསུམ་ཟེར་དེ་ཁ་སང་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསུངས་པ་དང་གཅིག་པ་གཅིག་རྐྱང་ཆགས་ཡོད་རེད། ད་རེས་འདི་ཐུན་མོང་བའི་རྣམ་ཐར་སྒོ་གསུམ་དང་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་གཉིས་ཡོད་པའི་ནང་ནས་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་རེད། ཟབ་མོ་སྟོང་པ་ཉིད་དང་འབྲེལ་བའི་རྣམ་ཐར་སྒོ་གསུམ་དེ་རེད་མ་གཏོགས། བདེན་བཞི་མི་རྟག་སོགས་16་དང་འབྲེལ་བའི་རྣམ་ཐར་སྒོ་གསུམ་དེ་མ་རེད། ཨོ་ཡ། ད་དང་པོ་རེད་བ། ད་དང་པོ་ནི་རེད་ད། ད་དང་པོ་ཟབ་མོ་རྣམ་བརྒྱད་དེ་དང་པོ། རེ་རེ་རེ་ཡིན་ད། ཆོས་ཐམས་ཅད་སྟོང་པ་ཉིད་ཟེར་མཁན་དེ་དང་པོ་དེ་བྱས། མཚན་ཉིད་མེད་པ་དེ་གཉིས་པ་དེ་བྱས། མ་སྐྱེས་པ་དེ་གསུམ་པ་དེ་བྱས། མ་འགགས་པ་དེ་བཞི་པ་དེ་བྱས། དྲི་མ་མེད་པ་དེ་ལྔ་པ་དེ་བྱས། དྲི་མ་དང་བྲལ་བ་མེད་པ་དེ་དྲུག་པ་དེ་བྱས། བྲི་བ་མེད་པ་བདུན་པ་བྱས། གོམས་པ་བརྒྱད་པ་དེ། ད་དེ་གྲངས་ཀ་རྐྱང་དུས་འགྲེལ་བཤད་རྒྱག་ལ་ཡོད་རེད། གྲངས་ཀ་མ་རྒྱག་བརྒྱད་ཀ་ཡོད་ཚུགས། ལགས་སོ། དེ་ནས་ད་དེ་ད་རྣམ་ཐར་སྒོ་གསུམ་ནང་འདི་དགོས་དུས་ག་ལ། ད་ཁ་སང་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་ཁྲིད་དུས་ག་ལ་རྣམ་ཐར་སྒོ་གསུམ་སྐོར་དེ་ག་ལ་གང་ཚ་ཞུས་ཡིན་པ། བྱས་ཙང་རྣམ་པར་ཐར་པའི་ད་འདི་ཐུན་མོང་གི་རྣམ་ཐར་སྒོ་གསུམ་དང་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་གཉིས་ཀྱི་ནང་ནས་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་ཆགས་བསྡད་ཡོད་རེད་བ། ཆགས་བསྡད་དུས་ག་ལ་ཐུན་མོང་མ་ཡིན་པའི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཟེར་དུས་ག་ལ་ངོ་བོ་རེད་དོ། ངོ་བོ་བདེན་གྲུབ་ཀྱི་སྟོང་པ་དེ་རེད་དོ། ཁོ་རང་རང་བཞིན་བདེན་གྲུབ་ཀྱི་ངོ་བོ་བདེན་གྲུབ་ཀྱི་སྟོང་པ་དེ་རེད་དོ། མཚན་མ་མེད་ཟེར་དུས་རྒྱུ་ལ་གོ་དགོས་འདུག་རྒྱུ་དང་འབྲས་གོ་དགོས་དོ། རྒྱུ་བདེན་པར་གྲུབ་པའི་སྟོང་པ། སྣོན་མ་མེད་ཟེར་དུས་སྐབས་གཙོ་བོ་དེ་འབྲས་བུ་དང་སྦྱར་ནས་བདེན་གྲུབ་ཀྱི་སྟོང་པ་དེ་ལ། ཡུལ་གྱི་རྣམ་པར་ཐར་པའི་སྒོ་དེ་རེད་བ། ཡུལ་གྱི་རྣམ་པར་ཐར་པའི་སྒོ། ད་ད་རིང་འདི་ནང་ལ་དེ་ནི་ག་རེ་ཟེར་དགོས་རེད། ཟབ་མོ་རྣམ་བརྒྱད་འདུག་བ། ཟབ་མོ་རྣམ་བརྒྱད་དང་རྣམ་པར་ཐར་པའི་སྒོ་གསུམ་པོ་སྦྱང་འོང་དུས་སྐབས་ལ་དངོས་བསྟན་དེ་ཟབ་མོ་རྣམ་བརྒྱད་ཡིན་ན་ཡང་དངོས་བསྟན་དེ་སྟོང་ཉིད་ཆགས་བསྡད་ཡོད་རེད། རྣམ་ཐར་སྒོ་གསུམ་ཡིན་ན་དངོས་བསྟན་དེ་སྟོང་ཉིད་རེད་བ། ཡིན་ན་ཡང་། དེ་གི་ཤུལ་ལ་ག་རེ་སྦས་ནས་ག་རེ་ཡོད་རེད་ཟེར་ན། ཟབ་མོ་རྣམ་བརྒྱད་དེ་ལ། ཡུལ་གྱི་དེ་ནས་ཟབ་མོ་རྣམ་པ་བརྒྱད་རྟོགས་པའི་ཡུལ་ཅན་གྱི་དེ་ནས་མཐོང་ལམ་བརྒྱད་དེ་ན་ཡོད་རེད། ཡུལ་གྱི་ཨ་ནི་རྣམ་ཐར་སྒོ་གསུམ་རྟོགས་པའི་ཡུལ་ཅན་གྱི་མཐོང་ལམ་དེ་དེ་ན་ཡོད་རེད། དེ་འདྲ་ཡིན་ཙང་ནི། ཟབ་མོ་རྣམ་བརྒྱད་དེ་ལ་ཡུལ་གྱི་ཟབ་མོ་རྣམ་བརྒྱད་དང་ཡུལ་ཅན་གྱི་ཟབ་མོ་རྣམ་བརྒྱད་གཉིས་ཡོད་རེད། ཡུལ་ཅན་གྱི་ཟབ་མོ་རྣམ་བརྒྱད་དེ་སྟོང་ཉིད་བརྒྱད་རྟོགས་པའི་མཐོང་ལམ་བརྒྱད་དེ་རེད། ཡུལ་གྱི་ཟབ་མོ་རྣམ་བརྒྱད་ཟེར། ག་སོགས་རེད། ཡུལ་གྱི་ཟབ་མོ་རྣམ་བརྒྱད་དེ་ཟབ་མོ་སྟོང་པ་ཉིད་དེ་ཉིད་བརྒྱད་ཡོད་རེད། རྣམ་ཐར་སྒོ་གསུམ་དེ་ཡང་ཁ་ཚུར་ཞུ་དང་ད། ཡུལ་གྱི་རྣམ་པར་ཐར་པའི་སྒོ་དང་ཡུལ་ཅན་གྱི་རྣམ་པར་ཐར་པའི་སྒོ་གཉིས་ཡོད་པའི་ནང་དངོས་བསྟན་ལ་སྦྱར་བསྡད་ཡ་དེ། ཡུལ་ཅན་གྱི་རྣམ་པར་ཐར་པའི། ཡུལ་གྱི་རྣམ་པར་ཐར་པའི་སྒོ་ཆགས་བསྡད་ཡོད་རེད། ཡུལ་ཅན་གྱི་རྣམ་པར་ཐར་པའི་སྒོ་དེ་དེ་རྟོགས་པའི་དེ་ནི། དེ་མངོན་སུམ་དུ་རྟོགས་པའི། ཡུལ་གྱི་རྣམ་པར་ཐར་པའི་སྒོ་གསུམ་མངོན་སུམ་དུ་རྟོགས་པའི་དེ་ནི་མཐོང་ལམ་ཞིག་ཡོད་རེད་བ། འོ་དེ་ལ་སྦྱར་དགོས་རེད། ད་གསུང་ལན་དང་པོ་གནང་དུས་ཙང་ནས་ཤཱ་རིའི་བུ་ཅེས་ནས་གསུངས་ཡོང་དུས་ག་ལ། དེ་ད་གིན་ ཤཱ་རིའི་བུ་གིས་དྲི་བ་གཅིག་གནང་ཡོད་རེད། དེ་ལན་རྒྱག་དགོས་ར། ལན་རྒྱས་བཤད་ཆགས་བསྡད་དུས་ཙ་ནས། དྲི་བ་བཀོད་མཁན་ཤཱ་རིའི་བུ་ཡིན་ཙ་ནས་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཤཱ་རིའི་བུ་ཟེར་ནས་ཕར་མིང་གི་མིང་། དྲི་བ་བཀོད་མཁན་ཁོ་རང་ཡིན་ཙ་ནས་མིང་གི་མིང་། ད་འདི་ཚིག་འོག་མ་དེ་ནང་དེ་ལྟ་བས་ན་ཟེར་དོ། ཨོ་ད་འདི་གལ་ཆེན་པོ་ཆགས་བསྡད་པ་རེད། དེ་ལྟ་བས་ན་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེའི་སྔ་རོལ་དེ་ལ་ཕུང་པོ་ལྔ་ལ་སྦྱངས་ནས་སྟོང་པ་བཞི་སྐོར་དེ་འགྲོ་ཚར་བ། ཕུང་པོ་ལྔ་ལ་སྦྱངས་ནས་སྟོང་པ་བཞི་སྐོར་དེ། ཕུང་པོ་ལྔ་ལ་སྦྱངས་ནས་སྟོང་པ་བཞི་སྐོར་དེ། ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཕུང་པོ་ལྔ་ལ་སྦྱངས་ནས་སྟོང་པ་བཞི་སྐོར་དེ་གཙོ་བོ་ཟབ་མོ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་ལ་སྦྱར་དགོས་པ། ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་ལ་སྦྱར་འོང་དུས་སྐབས་ལ། ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་སྔོན་ལ་འགྲོ་ཚར་དུས་སྐབས་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཐོང་ལམ་ལྟ་བུ་ཅིག་ཡིན་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་གྱི་འབྲས་བུ་ཆགས། ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་གྱི་རྒྱུ་ཚོགས་དེ་གྲུབ་ཚར་སོང་ན། ཨ་ནི་དེའི་རྗེས་སྐུལ་དེ་ལ་ག་རེ་ཡོང་གི་རེད་ཟེར་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་མཐོང་ལམ་ཡོང་ཆོག་ཆོག་ཆགས། དེ་འདྲ་ཡིན་ཙང་དེ་ལྟ་བས་ན་ཟེར་དུས་སྔོན་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཚོགས་སྦྱོར་གྱི་རྒྱུ་དེ་གྲུབ་ཚར་བ་ཡིན་ཙང་ནི་ད། ཟབ་མོ་སྣང་བཅས་རྟོགས་པའི་གི་དེ་ནི་མཐོང་ལམ་དེ་ཡོང་གི་རེད་ཟེར་ཡ་འདྲ་བ་ཅིག་རེད། དེ་ལྟ་བས་ན་ཟེར་ཡ་དེ། ད་འདི་དེ་གནད་འགག་གཅིག་བྱས། གནད་འགག་གཞན་པ་གཅིག་དེ་ག་རེ་ཟེར་ན་ཁ་སང་ང་ཚོ་ལན་མདོར་བསྡུས་ཀྱི་ནང་ལ། ཕུང་པོ་ལྔ་པོ་དེ་དག་ཀྱང་། རང་བཞིན་གྱིས་སྟོང་པ་རྣམ་པ་རྗེས་སུ་བལྟ་དགོས་ཟེར་ཡ་དེ། ཁ་སང་སྟོང་པ་བཞི་སྦྱོར་གྱི་སྟོང་པ་བཞི་སྐོར་དེ་གི་མདོར་བསྡུས་ཡིན་པ། ད་ཕུང་པོ་ལྔ་པོ་དེ་དག་ཀྱང་། རང་བཞིན་གྱིས་སྟོང་པ་ཡང་དག་པར་རྗེས་སུ་བལྟ་དགོས་ཟེར་ཡ་དེ། དེ་ཚིག་དེ་གཉིས་ལོགས་ཀ་བྱེད་དགོས་ར། ཡང་དག་པར་རྗེས་སུ་བལྟ་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པར་གོ་དགོས་དུས་སྐབས་ལ། ད་དེ་མདོར་བསྡུས་ལ་བྱས་ནས་དེའི་རྒྱས་བཤད་དེ་ད་རིང་ནས་འགོ་ཚུགས་པ་དེ་རེད། འདི་ནས་བཤད་དེ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན་ཁ་སང་ཡི་གེ་མདོར་བསྡུས་ཀྱི་ནང་ལ། ཡང་དག་པར་རྗེས་སུ་བལྟ་ཟེར་དུས་སྐབས་ལ་རྣམ་པ་དང་ཡང་དག་པར་རྗེས་སུ་བལྟ་ཟེར་དུས་ཡང་དག་པར་ཟེར་ཡ་དེ། ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་དོན་དག་ལ་གོ་དགོས་རེད་བ། དེ་གོ་དགོས་དུས་སྐབས་ལ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དག་དེ་ག་ནས་འགོ་ཚུགས་ཀྱི་རེད་ཟེར་ན་འདི་ནས་འགོ་ཚུགས་དགོས་ད། ཨ་ནི་རྣམ་པ་རྗེས་སུ་བལྟ་དགོས་ཟེར་ཡ་དེ་མདོར་བསྡུས་རེ་བྱས་ནས་དེའི་རྒྱས་བཤད་དེ། ཕུང་པོ་ལྔ་ལ་སྦྱར་ནས་སྟོང་པ་བཞི་སྐོར་ནང་རྫོགས་ཚར། ད་ནི་མི་ཤེས་ཡོད་མ་རེད། ད་ཚིག་དེ་ལྟ་ཤོག་ཨ། ད་ཚིག་ནང་ག་རེ་འདུག་ཟེར་ན། ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་དོ། ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་ད་ཆོས་ཐམས་ཅད་དེའི་ནང་ལ། ཨ་ནི་འབྲས་བུ་རྒྱལ་ས་བརྒྱད་ཀྱིས་བསྡུས་པའི་ཆོས་ཐམས་ཅད། ཡང་ན་ཤེས་རབ་སྙིང་པོ་ཁོ་རང་གི་མདོ་ཚིག་གཞི་བཞག་བྱས་པ་ཡིན་ན་ད་འབྲས་བུ་51གིས་བསྡུས་པའི་ཆོས་ཐམས་ཅད། 59གིས་བསྡུས་པའི་ཆོས་ཐམས་ཅད་ད་ག་རེ་བཞག་ན་འགྲིག་ད་དེ་ན་ནི། ད་དང་པོ་ང་ཚོ་མདོ་ཚིག་དེ་བགོ་བཤའ་རྒྱག་བྱ་བ་བྱེད་དགོས་རེད་བ། མདོ་ཚིག་ཆོས་ཐམས་ཅད་སྟོང་པ་ཉིད་དེ། སྟོང་པ་ཉིད་དེ། མཚན་མ་མེད་པ་ཟེར་ཡ་ཅིག་ཨེ་འདུག་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་མ་མེད་པ་ཟེར་ཡ་དེ་གི། ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་ཡ་དེ་དང་། ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་ཡ་དེ། ཡོངས་རྫོགས་མགོ་ལ་མར་སྦྱར་དགོས་ཟེར། འོ་ཡོངས་རྫོགས་མགོ་ལ་མར་སྦྱར་དགོས། དེ་མདོ་སྡེ་གསུངས་པ། ཟབ་མོ་སྣང་བཅས་ནི་མདོ་དེ། སྟོང་པ་ཉིད་དེ། ད་མཚན་ཉིད་མེད་པ་ཟེར་ཡ་ཞིག་འདུག་བ། འདི་གི་རྣམ་ཐར་སྒོ་གསུམ་གྱི་ནང་ནས་ངོ་བོ་བདེན་པར་གྲུབ་པའི་སྟོང་པ་བསྟན་དགོས་པ་རེད། དེ་ཟེར་གྱི་ཤག་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་དུས་སྐབས་ལ། ཁོ་ཚིག་ཁོ་རང་ལ་ཆོས་ཐམས་ཅད་སྟོང་པ་ཉིད་ཟེར་མཚོན་བྱེད་ཡོད་མ་རེད། ཆོས་ཐམས་ཅད་སྟོང་པ་ཉིད་དེ། ད་སྟོང་ཉིད་ཡིན་དོ་དེ་འོག་གི་རྒྱུད་འདི་གི་སྟོང་ཉིད་ཡིན་དོ་བསྟན་དགོས་པ་ལ། དེ་མདོ་སྡེ་གསུངས་འདྲ་བོ་བྱེད། མཚན་ཉིད་མེད་པ་ཟེར་ཡ་དེ་ག་རེ་སྦྱར་དགོས་རེད་ཟེར་ན། མཚན་ཉིད་མེད་པ་ཟེར་ཡ་དེ་རྣམ་ཐར་སྒོ་གསུམ་གྱི་ནང་ནས་ངོ་བོ་བདེན་པར་གྲུབ་པའི་སྟོང་པ་དེ་བྱེད། དེ་གསལ་པོ་ཆགས་སོང་། ད་མ་སྐྱེས་པ་དེ་གི་གཅིག་མ་འགགས་པ་གི་གཉིས། དྲི་མ་མེད་པ་གི་གསུམ། ཨ་ནི་དྲི་མ་དང་བྲལ་བ་མེད་པ་བཞི་པོ་དེ་གིས་ག་རེ་བསྟན་དགོས་རེད་ཟེར་ན། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྒྱུ་བདེན་པར་གྲུབ་པའི་སྟོང་པ། རྣམ་པར་ཐར་པའི་སྒོ་མཚན་མ་མེད་པ་རེད། འབྲེལ་བ་མེད་པ་དང་གོམས་པ་མེད་པ་དེ་གིས་དེ་ནི་རྣམ་པར་ཐར་པའི་སྒོ་དམིགས་མེད་བསྟན་དགོས་རེད་ད། ད་དང་པོ་དེ་བགོ་བཤའ་བཏང་ཟེར་ན་འགྲིག་ས་རེད། འགྲེལ་བཤད་སྙིང་རྗེ་རྒྱག་གི། དྲི་མ་དང་འབྲེལ་བ་མེད་པ་དེ་རྒྱན་མཚན་མ་མེད་པ་དེ་ཨ་དོན་དེ། དྲི་མ་དང་བྲལ་བ་མེད་པ་དེ་མཚན་མ་མེད་པར་བྱེད། འབྲེལ་བ་མེད་པ་དང་གོམས་པ་མེད་པ་གཉིས་ལྷག་དགོས་པ། དེ་གཉིས་སྙིང་པོ་དེ་འབྲེལ་བར་བྱ་དགོས་རེད། དམིགས་མེད་བྱ་དགོས་རེད། ད་ལྟ་ངེད་ཀྱིས་ཟབ་མོ་སྣང་བཅས་དེ་ཨ་ནི་རྣམ་ཐར་སྒོ་གསུམ་ལ་ཚུར་བསྡུས་ནས་རྒྱག་ཐབས་ཤིག་ཡོད་རེད་པ། དེ་ཡང་ད་རྣམ་ཐར་སྒོ་གསུམ་ལ་བསྡུས་སྟངས་དེ་ཡང་དེ་འདྲ་བསྡུས་ཡོད་མ། ག་ཞུ་མ་ཞུ་བསྡུས་ཡོད་མ། བདེན་བཞི་དང་འབྲེལ་ནས་རྒྱག་ཡོད་རེད། ད་དེ་རྒྱག་ས་གི་ཁུངས་ཡོད་ན་མེད་ན་དེ་ཁུངས་དེ་ག་བ་ཡོད་རེད་ཟེར་ན། དེ་ནི་རྒྱ་གར་སློབ་དཔོན་དྲི་མེད་བཤེས་གཉེན། ད་དྲི་མེད་བཤེས་གཉེན་ཟེར་མཁན་དེ་ག་རེ་ཟེར་དགོས་རེད། འདུལ་བའི་གཞུང་ལུགས་ལ་ཧ་ཅང་མཁས་པ་ཆགས་འདུག་ར། སློབ་དཔོན་དྲི་མེད་བཤེས་གཉེན། དེ་གི་དཔེ་ཆ་ཐོག་སོགས་ཀྱི་ད། ཨ་ནི་བོད་ཀྱི་ནང་དེར་ཤུགས་ཆེན་པོ་བཟོ་ཡོད་རེད། ཁོང་གིས་མཛད་པའི་ཤེས་རབ་སྙིང་པོའི་འགྲེལ་བཤད་ཀྱི་ནང་ལ་དེ་ཡོད་རེད། དེ་གཞི་བཞག་དེ་ནི་ཞུ་དགོས་ད། དེ་ཡང་ག་རེ་ཟེར་ན་རྣམ་ཐར་སྒོ་གསུམ་རྒྱག་དུས་སྐབས་ལ་དེ་ག་ཟིག་གི་རྒྱུ་འབྲས་ཕལ་པ་ལ་སྦྱར་ཡོད་མ་རེད། བདེན་བཞི་དང་སྦྱར་ནས་བདེན་བཞི་དང་འབྲེལ་བའི་སྒོ་ནས་སྦྱར་ཡོད་རེད། ད་ཚིག་དང་པོ་གཉིས་པོ་དེ་ལ་འགྲེལ་པ་རྒྱག་སྟངས་མི་འདྲ་བ་གཉིས་འདུག་འགྲེལ་པ་གཅིག་ནི་ད་གིན་རྒྱག་ས་རེད། ཟབ་མོ་སྣང་བཅས་ཀྱི་ནང་ནས་ཆོས་ཐམས་ཅད་སྟོང་པ་ཉིད་དེ་ཟེར་དུས་སྐབས་ལ་དེ་ཚིག་འགོ་མ་འདྲེན་པའི། ཆོས་ཐམས་ཅད་སྟོང་པ་ཉིད་དེ། སྟོང་པ་ཉིད་ཡིན་སྟངས་ག་རེ་ཟེར་བ་འོག་མ་དེ་རེད་བ། དེ་ཟེར་དུས་ཟབ་མོ་སྣང་བཅས་ཀྱི་ནང་ནས་དང་པོ་དེ་མདོ་སྡེ་རེད་ཟེར་མཁན་གཅིག་འདུག་བ། ཡང་འགྲེལ་པ་རྒྱག་དུས་གཞན་པ་གཅིག་ལ་ཚིག་དང་པོ་གཉིས་ཁོ་རང་ཆེད་དུ་གཉེར་སྟོང་པ་ཉིད་ཀྱི་མཚན་ཉིད་མེད་པ་སྙིང་པོ་དེ། ཨ་ནི་ད་ག་རང་ཁོ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་རེད་ཟེར་རྒྱག་ཚུལ་གཅིག་འདུག་ཟེར། དེ་ཟེར་དེ་ག་སྐད་ལ་རྒྱག་ཚུལ་མི་འདྲ་བ་གཉིས་ཡོད་རེད། དེ་ག་འདྲ་རྒྱག་ན་ཁྱད་ཞེ་དྲག་མི་འདུག་ཟེར། མ་རེད་ད། དེ་ཉིད་སྙིང་པོ་དེ་རྣམ་པར་ཐར་པའི་མདོ་སྡེ་སྐད་ཆ་རྒྱས་བཤད་སྐད་ཆ་མེད་པ་བྱས། དེ་ཉིད་སྙིང་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་སྦྱར། ཆེད་དུ་གཉེར་སྟོང་པ་ཉིད་ཀྱི་མཚན་ཉིད་མེད་པ་སྙིང་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་སྦྱར། ཨ་ནི་ལྷག་མ་གཅིག་པ་གཅིག་རྐྱང་རེད་ད། གཞི་དེ། མཚན་མ་མེད་པ་དང་ཐ་མ་གཉིས་པོ་དེ་དམིགས་མེད། ད་དང་པོ་དེ་འདི་འདྲ་ཡོད་དོ། རྣམ་པར་ཐར་པའི་སྒོ་མ་ཆེད་དུ་གཉེར་སྟོང་པ་ཉིད་དེ་མཚན་ཉིད་མེད་པ་ཟེར་ཡ་ཞིག་ཡོད་རེད་བ། ད་དེ་ཉིད་སྙིང་པོ་དེ་ཟེར་རྣམ་ཐར་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་སྦྱར་ན། ཆེད་དུ་གཉེར་སྟོང་པ་ཉིད་དེ་ཟེར་དུས་སྐབས་ལ་ཆོས་རང་ཉིད་ཆོས་རང་གི་ངོ་བོ་དེ་བདེན་གྲུབ་ཀྱིས་སྟོང་པ་དེ་བྱས། མཚན་ཉིད་མེད་པ་ཟེར་དུས་སྐབས་དེ་མཚན་གཞི། མཚན་ཉིད་དེ་བདེན་པར་གྲུབ་པས་སྟོང་བ། ད་དཔེ་ཅིག་སྦྱར་ན་གཟུགས་ཕུང་ལ་དཔེ་སྦྱར་ན། ཆེད་དུ་གཉེར་སྟོང་པ་ཉིད་དེ་ཟེར་ཡ་དེ་ཡིན་ཟེར་རེད། གཟུགས་ཕུང་ལ་དཔེ་སྦྱར་ན་གཟུགས་ཕུང་རང་གི་ངོ་བོ་དེ་བདེན་གྲུབ་ཀྱིས་སྟོང་པ། མཚན་ཉིད་མེད་པ་ཟེར་དུས་སྐབས་ལ་གཟུགས་ཕུང་མཚན་གཞི་འོ་མཚན་ཉིད། གཟུགས་སུ་རུང་བ་བདེན་གྲུབ་ཀྱིས་སྟོང་པ། འོ་ད་དེ་ལ་སྦྱར། ཁོ་རང་ངོ་བོ་བདེན་གྲུབ་ཀྱིས་སྟོང་པ་དང་། ཁོ་རང་གི་མཚན་ཉིད་བདེན་གྲུབ་ཀྱིས་སྟོང་པ། མཚན་ཉིད་མཚན་ཉིད་བྱེད་པ་རེད་བ། བདེན་གྲུབ་ཀྱིས་སྟོང་པ། ཡིན་ན་ཡང་དེ་ལ་ཡིན་གཅིག་མིན་གཅིག་ནང་བཞིན་ང་ཚོ་འདི་ར་ནང་ལ་རྗེ་བཙུན་མཁས་པ་ནང་བཞིན་བྱས་ནས་དཔེ་མཚན་མཚན་ཁྱབ་པ་དགོས་ཀྱི་འདུག་མཚན་མཚན་གྱི་འབྲེལ་བ་གྲུབ་ཟེར་ཡ་དེ་འདྲའི་དགོས་མ་རེད། ག་རེ་ཟེར་ན། ཆོས་གང་འདྲ་ཅིག་ཡིན་ན་ཡང་ཁོ་རང་གི་མཚོན་བྱེད་ཅིག་ཡོད་རེད་བ། ཁོ་རང་དོན་དག་བཤད་རྒྱུ་ཡོད་རེད་བ། ཆོས་རང་གི་དོན་དག་དེ་བདེན་གྲུབ་ཀྱིས་སྟོང་པ་དེ་ལ། མཚན་ཉིད་མེད་པ་དང་རང་གི་ངོ་བོ་བདེན་གྲུབ་ཀྱིས་སྟོང་པ་དེ་ལ་ག་རེ་ཟེར་དགོས་རེད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། དེ་ཉིད་གཉིས་ཀ་དེ་རྣམ་ཐར་སྒོ་གསུམ་གྱི་ནང་ནས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ལ་སྦྱར་ན་དོ་སྦྱར་དགོས། དེ་ཅི་བྱེད། ད་དེ་འདྲ་མ་ཡིན་པ་ཅིག་ནི་ཆེད་དུ་གཉེར་སྟོང་པ་ཉིད་དེ་ཟེར་ཡ་དེ་ཟབ་མོ་སྣང་བཞི་གི་ནང་ནས་མདོ་སྡེ་ལ་སྦྱར་ན་དེ་འོག་མ་ཚང་མ་ལ་སྦྱར་དུས་སྐབས་ལ་ཁོ་རང་ལ་དམིགས་བསལ་གྱི་རྒྱུ་དང་འབྲས་བུའི་ངོ་བོ་ཟེར་བཤད་ཡ་གང་མེད་རེད་བ། དེ་མེད་དུས་མཚན་ཉིད་མེད་པ་ཟེར་དུས་སྐབས་ལ་ཁོ་རང་གི་རང་བཞིན་བདེན་པར་གྲུབ་པས་སྟོང་པ་དེ་ལ་དཔེ་བཏགས་བསྡད་ཀྱི་ཡོད་རེད། ནམ་རྒྱུན་ང་ཚོ་མཚན་ཉིད་ཟེར་ངོ་བོ་ག་བྱེད་ར། འོ་དེ་བདེན་གྲུབ་ཀྱིས་སྟོང་པར་སྦྱར་ན་འགྲིག་གོ། ད་དེ་ཏག་ཏག་རེད་སོང་། ད་བདེན་པ་བཞི་ཡོད་རེད་བ། བདེན་པ་བཞི་གི་ནང་ནས་རྒྱུ་དེ་ག་རེ་རེད། ཀུན་འབྱུང་རྒྱུ་རེད། དེའི་འབྲས་བུ་དེ་སྡུག་བསྔལ་བདེན་པ་རེད། ལམ་བདེན་དེ་རྒྱུ་ཆགས་བསྡད་ཡོད་རེད། དེའི་འབྲས་བུ་དེ་འགོག་བདེན་ཆགས་བསྡད་ཡོད་རེད་བ། རེད་བ། ད་དེ་ཡིན་དུས་སྐབས་ལ་འདི་འོག་ནས་ངས་བཤད་བསྡད་དེ་ག་རེ་ཟེར་དགོས་རེད། རྣམ་པར་ཐར་པའི་སྒོ་ཚད་མེད་དེ་དམིགས་མེད་སྙིང་པོ་དེ་རྒྱུ་འབྲས་ལ་སྦྱར་དགོས་དུས་ཙང་ནི། ཨ་ནི་རྒྱུ་དེ་ཀུན་འབྱུང་བདེན་པ་དང་ལམ་བདེན་ལ་སྦྱར་ནས་བཤད་ཀྱི་རེད། འབྲས་བུ་དེ་འགོག་པའི་བདེན་པ་དང་ཨ་ནི་ག་རེ་ཟེར་དགོས་རེད། སྡུག་བདེན་ལ་སྦྱར་ནས་བཤད་ཀྱི་རེད། འོ་ད་དེ་ཡིན་ད། འོ་ཡ། ད་དེ་སྦྱར་འོང་དུས་སྐབས་ལ་ད་དཔེ་གཉིས་བརྗེ་པོ་ཡོད་རེད། ད་མ་ཕྱི་པའི་འགྲེལ་བཤད་ག་འདྲ་འདུག་ཟེར་ན། མ་ཕྱི་པའི་འགྲེལ་བཤད་དེ་ག་འདྲ་ཡོད་རེད་ཟེར་ན། ད་མ་ཕྱི་པ་ཟེར་ཡ་ཅིག་ཡོད་རེད་བ། ད་འདི་འདྲ་སོང་ཙང་རེད། འདི་ག་རེ་ཟེར་རེད། ཆོས་གྲགས། རྒྱུ་ཀུན་འབྱུང་དེ་ཁྱད་ཤེས་སོང་། རྒྱུ་ཀུན་འབྱུང་རེད་བ། དེའི་འབྲས་བུ་སྡུག་བདེན་མ་ཕྱི་པ། རྒྱུ་ཀུན་འབྱུང་དེ་གི་ཐ་སྙད་དུ་འབྲས་བུ་སྡུག་བདེན་སྐྱེ་གི་རེད་བ། སྐྱེ་གི་མ་རེད་པས། རྒྱུ་ཀུན་འབྱུང་དེ་སྡུག་བདེན་གྱི་རྒྱུ་ཆགས་བསྡད་དུས་སྐབས་ལ་རྒྱུ་ཀུན་འབྱུང་ལ་བརྟེན་ནས་འབྲས་བུ་སྡུག་བདེན་ངེས་པར་དུ་སྐྱེ་དགོས་རེད། དེ་ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་རྒྱུ་ཀུན་འབྱུང་དེ་གི་འབྲས་བུ་སྡུག་བདེན་སྐྱེ་གི་མ་རེད། ཟེར་དུས་སྐབས་ལ། རྒྱུ་ཀུན་འབྱུང་ལ་སྦྱར་དགོས་ད། མ་ཕྱི་པ་དེའི་ཆེད། དེ་དང་པོ་དེ་དེ། ད་མ་འགགས་པ་ཟེར་དུས་སྐབས་ལ། མ་འགགས་པ་ཟེར་དུས་སྐབས་ལ། དཔེར་ན་འབྲས་བུ་སྡུག་བདེན་འགགས་པ་དེ་རྒྱུ་ཀུན་འབྱུང་གི་སྟོབས་ཀྱིས་འགག་དགོས་པ། རྒྱུ་འགགས་པའི་སྟོབས་ཀྱིས་འབྲས་བུ་འགག་དགོས་དུས་སྐབས་ལ། རྒྱུ་ཀུན་འབྱུང་གི་སྟོབས་ཀྱིས་འབྲས་བུ་སྡུག་བདེན་དེ་ཐ་སྙད་དུ་འགག་གི་རེད། དེ་ཡིན་ན་ཡང་རང་ངོས་ནས་གྲུབ་པའི་ཚུལ་གྱིས་རྒྱུ་ཀུན་འབྱུང་གི་འབྲས་བུ་སྡུག་བསྔལ་དེ་འགག་བཅུག་ཐུབ་ཀྱི་མ་རེད་བ། དེ་མེད་དུས་སྐབས་ལ་དེ་མ་འགགས་པར་བྱ་དགོས་རེད། འོ་ཡ། ད་དེ་གཉིས་རེད་སོང་ཨ། ད་དྲི་མ་མེད་པ་ཟེར་དུས་སྐབས་ལ་ད་ཁོ་རང་ཁ་ཐུག་ཁོ་རང་རེད། ཀུན་འབྱུང་དེ་དྲི་མ་དང་བཅས་པ་ལ་ཀུན་འབྱུང་གི་ནང་ལ་ག་རེ་ཡོད་རེད། ལས་ཡོད་རེད། ཉོན་མོངས་ཡོངས་རྫོགས་དེ་ཀུན་འབྱུང་ནང་ལ་ཡོད་དུས་སྐབས་ལ་ཁོ་རང་གི་ངོ་བོ་དེ་དྲི་མ་རེད་བ། ད་དྲི་མ། གཞུང་ལུགས་ནས་བཤད་པ་ཡིན་ན་དྲི་མ་ཅིག་རེད་བ། དེ་འདྲ་ཡིན་ཙང་ནི་ཀུན་འབྱུང་ཟེར་ཡ་དེ་ལ་ཀུན་འབྱུང་གི་ངོ་བོ་གཅིག་པའི་ལས་དང་ཉོན་མོངས་དེ་གའི་དེ་ངོ་བོ་དཔེ་ད་དྲི་མ་ཅིག་ཆགས་བསྡད་རེད། དེ་ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་དྲི་མ་དེ་ཡོད་མ་རེད། རྒྱུ་ཀུན་འབྱུང་རང་བཞིན་རང་ངོས་ནས་གྲུབ་པའི་དྲི་མ་འདི་ཡོད་མ་རེད། དེ་གསུམ་པོ་དེ་ག་རེ་ལ་སྦྱར་དགོས་རེད་ཟེར་ན་རྒྱུ་ཀུན་འབྱུང་ལ་སྦྱར་དགོས། ད་ཐ་མ། དྲི་མ་དང་བྲལ་བ་མེད་པ་ཟེར་མཁན་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། འགོག་བདེན་ལ་སྦྱར་ན། རྒྱུ་མཚན་ག་རེ་ཟེར་ན་འགོག་བདེན་ཁོ་རང་སྤྱིར་བཏང་དྲི་མ་བཀག་པའི་གི་དེ་ནི་འགོག་མ་རེད། འགོག་བདེན་མ་ལབ་དེ་ལམ་བདེན་དེ། ལམ་བདེན་ཁོ་རང་དྲི་མ་བཀག་པའི་ལམ་རེད་བ། ཁོ་ལ་དྲི་མ་ཡོད་མ་རེད་བ་ལམ་བདེན་ལ། དེ་འདྲ་ཡིན་ཙང་དྲི་མ་དང་བྲལ་བ་ཟེར་ཁོ་རང་ལམ་བདེན་ལ་སྦྱར་ནས་དེ་མེད་ཟེར་བའི་དེ་རང་བཞིན་གྱིས་མེད་པ། རྡོག་རྡོག་བྱས་ན་ལམ་བདེན་རང་བཞིན་གྱིས་མེད་པ། དྲི་མ་དང་བྲལ་བ་མེད་ཟེར་ན་དྲི་མ་དང་བྲལ་བ་དེ་ལམ་བདེན་དེ་རེད། ལམ་བདེན་དེ། ཨ་ནི་ང་ཚོ་སྤང་བྱ་སྤོང་བྱེད་རེད། སྤང་བྱ་སྤོང་བྱེད་གཉེན་པོ་རེད། སྤོང་བྱེད་དམིགས་གཉེན་རེད། ཁོ་རང་ངོ་བོ་ལ་དྲི་མ་ཡོད་མ་རེད། དེ་མེད་དུས་སྐབས་ལ་དྲི་མ་དང་བྲལ་བ་རེད། དེ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ། དྲི་མ་དང་བྲལ་བ་མེད་པ། དེ་ཟེར་ན་ད་དང་པོ་གསུམ་པོ་དེ་རྒྱུ་ཀུན་འབྱུང་ལ་སྦྱར། བཞི་པ་དེ་ལམ་བདེན་ལ་སྦྱར་འདུག་ དོན་གཞན་གཅིག་གིས་རྣམ་པར་དག་པའི་སྒོ་ཚད་མས་ངེས་འགྲོ་ག་ཟེར་ན་དེ་ཉིད་སྙིང་པོ་དེ་རྒྱུ་རེད་བ། བདེ་གཤེགས་རྣམས་རྒྱུ་ཆགས་བསྡད་པས། རང་ངོ་བོ་ལ་དྲི་མ་མེད་པ་བྱེད། དེ་ཟེར་དུས་ད་ལོག་དེ་ལ་སྦྱར་འགྲོ་རོ། ད་དེ་འདྲ་བྱས་ན་ག་རེ་བྱེད་སོང་ད་ཨ་ནི་ཁོ་བདེན་པ་གཉིས་འགྲོ་སོང་ཨ། ད་ཐ་མ། འབྲེལ་བ་མེད་པ་དང་གོ་བ་མེད་པ་གཉིས་ཀྱི་ལྷག་བསྡད་ཡོད་རེད། ད་འབྲེལ་བ་མེད་པ་དང་གོ་བ་མེད་པ་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན་བསྡུས་སྡེ་རེད། འབྲེལ་བ་མེད་པ་དེ་བསྡུས་སྡེ་ལ་སྦྱར་དགོས་རེད། གོ་བ་མེད་པ་དེ་ལོག་སྡེ་ལ་སྦྱར་མ་རེད། འབྲེལ་བ་མེད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ལོག་སྡེ་ལ་མ་རེད། འབྲེལ་བ་མེད་པ་དེ་སྡུག་བསྔལ་བདེན་པ་ལ་སྦྱར་དགོས་རེད། གོ་བ་མེད་པ་དེ་འགོག་བདེན་ལ་སྦྱར་དགོས། འབྲས་བུ་གཉིས་ཀ་ལྷག་བསྡད་ཡོད། ལོག་སྡེ་སྦྱར། ད་དང་པོ་འབྲེལ་བ་མེད་པ་ཟེར་དེ་སྡུག་བསྔལ་བདེན་པ་ལ་སྦྱར་དགོས་ཡ་ག་རེ་ཟེར་ན། འབྲེལ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན་མར་མྱོང་བའི་དོན་དག་རེད་བ། འབྲེལ་ཟེར་དུས། འབྲེལ་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་ང་ཚོ་ཆུ་འདྲ་བོ་ཅིག་ཕོར་པ་ནས་ཡར་གང་དུ་ཡོད་ན་མར་མྱུར་མྱུར་འགྲོ་ཡ་དེ་འབྲེལ་ཟེར་གི་རེད་ད་བོད་ཡིག་ཡི་གེ་དེ། ད་ལྟ་སྡུག་བསྔལ་བདེན་པ་ལྟ་བུ་ཅིག་ཡིན་ན་ཁོ་མར་མྱོང་རྒྱུ་ཡོད་རེད་བ། གཉེན་པོའི་སྟོབས་ཀྱིས་མྱོང་རྒྱུ་ཡོད་རེད་བ། མར་མྱོང་རྒྱུ་ཡོད་རེད་ཟེར་འབྲེལ་ཟེར་དེ་རེད། ཡིན་ན་སྡུག་བསྔལ་བདེན་པ་དེ་ཟེར་རེད། ཁྱད་གཞི་སྡུག་བསྔལ་བདེན་པ་གཟུགས་སྐོར་དང་། ཁྱད་གཞི་སྡུག་བསྔལ་བདེན་པ་དེ། དེའི་ནང་བཞིན་གྱི་ཚེ་ན་མར་མྱོང་འགྲོ་གི་རེད། མར་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད་ཟེར། རེད་དེ་ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་རྫོགས་རྒྱུ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ལ་འབྲེལ་བ་མེད་པ་བྱེད། གོང་མེད་པ་ཟེར་དུས་སྐབས་ལ་རྫོགས་པའི་དོན་དག་རེད། གོང་ཟེར་དུས་སྐབས་ལ་ཡང་འཕེལ་བའི་དོན་དག་རེད་བ། ཡར་རྒྱས་འགྲོ་བའི་དོན་དག་རེད། དཔེར་ན་འགོག་པའི་བདེན་པ་ལྟ་བུ་ཅིག་ཡིན་ནའང་ཁོ་ཡར་འགྲོ་རྒྱུ་ཡོད་རེད་ཟེར། རྫོགས་པ་ཆགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་རང་བཞིན་གྱིས་གྲུབ་པའི་ཐོག་ནས་རྫོགས་པ་ཆགས་ཀྱི་ཡོད་མ་རེད་ཟེར་དུས་སྐབས་ལ། འབྲེལ་བ་མེད་པ་དང་གོ་བ་མེད་པ་གཉིས་པོ་དེ་དང་པོ་བསྡུས་སྡེ་ལ་སྦྱར། གཉིས་པ་འགོག་བདེ་ལ་སྦྱར་བ་རེད། ཡང་ད་དེ་འདྲས་རེད་ཤག་དེ་འདྲས་རེད་ཤག་དེ་ཡིན་དུས་ཙང་ནི་དེ། རྗེས་མ་དཔེ་ནང་ལ་འདི་འདྲ་ང་ཚོ་དེ་འདྲ་སྔོན་ལ་གང་བ་མེད་པ་གང་ལ་སྦྱར། འགྱུར་བ་མེད་པ་འོག་ལ་འགྱུར་བ་མེད། དེ་རེད། དེ་ག་རེ་ཟེར་ངས་དེ་ད་ལྟ་ཤོད་དགོས་དྲན་ཡོད། ལགས་སོ། དེ་ཕལ་ཆེར་ཨ་ནི་འབྲེལ་བ་མེད་པ་བསྡུས་སྡེ་དེ་སྔོན་ལ་བྱུང་། ལགས་སོ། གོ་བ་མེད་པ་འགོག་བདེ་དེ་གཞུག་གུ་བྱུང་ན་ཡག་ངན་འདྲ་བོ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དེ་རྒྱུ་ལ་བསམ་བློ་བཏང་འོང་དུས་རྒྱུ་གཉིས་ལ་བསམ་བློ་བཏང་འོང་དུས། དང་པོ་སུ་ཀུན་འབྱུང་ལ་སྦྱར། བཞི་པ་དེ་ལམ་བདེན་ལ་སྦྱར་ཡོད་རེད་བ། ལགས་རེད། ལམ་བདེན་ལ་སྦྱར་དུས་སྐབས་ལ་དེའི་འབྲས་བུ་སླེབས་འོང་དུས། རྒྱུ་གི་དང་པོ་དེ་ཀུན་འབྱུང་ཡིན་ཙང་ནི། ཕྱི་མ་འབྲས་བུ་སླེབས་དུས་སྐབས་ལ་བསྡུས་སྡེ་སྔོན་ལ་ཡོང་དགོས་ཀྱི་རེད་བ། ལགས་རེད། རྒྱུ་གི་ལམ་བདེན་དེ་གཉིས་པ་ལ་བསྟན་འོང་དུས་སྐབས་ལ་འབྲས་བུ་འགོག་བདེ་དེ་གཞུག་གུ་བསྟན་དགོས་ཡ་འདྲ་བོ་ཅིག་འདུག་ལགས་རེད། ད་ད་དུང་གནད་འགག་གཞན་པ་ཡོད་རེད། ད་ལྟ་ཆོས་གྲགས་ངག་གི་སྐད་ཆ་དྲིས་དུས་སྐབས་ལ། བདེན་བཞིའི་གོ་རིམ་དེ་ལ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་གཅིག་དང་རྒྱུ་འབྲས་དོན་གྱི་གོ་རིམ་གཅིག་གཉིས་ཡོད་རེད་བ། རྒྱུ་འབྲས་དོན་གྱི་གོ་རིམ་བཤད་འོང་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་བྱམས་པ་མགོན་པོའི་སྐད་ཅིག་མངོན་པར་རྟོགས་པ་རྒྱན་འདི་ཡོད་རེད་བ། ཆོས་གྲགས། ལགས་སོ། རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞི་ཟེར་དུས། བསྡུས་སྡེ་སྔོན་ལ་སོང་འགོག་བདེ་གཞུག་གུ་བཤད་ཡོད་རེད་བ། རྒྱུ་ཟེར་དུས་རྒྱུ་ཀུན་འབྱུང་བདེན་པ་རེད་བ། ལམ་བདེན་གཉིས་པ་ལ་བཤད་ཡོད་རེད་བ། ཨ་ནི་རྒྱུ་དང་ལམ་དང་བསྡུས་སྡེ་གསུམ་པ་ལ་བཤད། འགོག་བདེ་བཞི་པ་ལ་བཤད་ཡོད་རེད་ད། དེའི་གོ་རིམ་དེ་འདི་ད་ལྟ་འདི་ལ་གོ་རིམ་དེ་ཏག་ཏག་རེད་འདུག་བ། རེད་བ། ལགས་རེད། ཀུན་འབྱུང་བདེན་པ་དང་པོ་སོང་། ལམ་བདེན་གཉིས་པ་སོང་། བསྡུས་སྡེ་གསུམ་པ་སོང་། འགོག་བདེ་བཞི་པ་སོང་རེད། དེ་ཟེར་དུས་འདི་གོ་རིམ་དེ་འབྲེལ་བ་མེད་གོ་བ་མེད་པ་དེ་སྔོན་ལ་བཞག་འབྲེལ་བ་མེད་པ་དེ་གཞུག་གུ་བཞག་པ་ཡིན་ན། ཨ་ནི་འགོག་ལམ་གཉིས་གོ་ལྡོག་པའི་བཟོ་འདྲ་ཞིག་ར། འབྲས་བུ་སྡུག་བསྔལ་བདེན་པ་དང་འགོག་བདེན་གཉིས་གོ་ལྡོག་པའི་བཟོ་འདྲ་ཞིག་དང་། རྗེ་བཙུན་བྱམས་པ་མགོན་པོའི་གི་རྒྱུ་འབྲས་དོན་གྱི་རིམ་པ་འགྲེལ་དུས་སྐབས་ལ་ཡང་འདི་ནང་བཤད་པའི་རིམ་པ་དེ་ནང་བཞིན་རེད་ད། ལགས་རེད། འོ་ཡ། ད་འདི་རེད་ད། ཟབ་མོ་སྨོན་འཇུག་ཟེར་དུས་སྐབས་ལ་ད་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ཚིག་དང་པོ་ནས་ཚིག་མཐའ་མའི་བར་དུ་ཡོངས་སུ་རྫོགས་པ་དེ་ལ་དགག་སྒྲ་རྐྱང་རྐྱང་སྦྱར་ཞིག་རེད། སྟོང་པ་རེད། མཚན་མ་མེད་པ་རེད། མ་སྐྱེས་པ་རེད། མ་འགགས་པ་རེད། དྲི་མ་མེད་པ་རེད། དྲི་མ་དང་བྲལ་བ་གང་ལ་འོང་། ཡོངས་རྫོགས་ལ་དགག་སྒྲ་སྦྱར་ཡོད་རེད་བ། ཡོངས་རྫོགས་ལ་དགག་སྒྲ་སྦྱར་བ་དེ་ཡིས་རྟགས་མཚན་གཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ཡི་སྦས་དོན་དེ་ཟག་མེད་ཡིན་པ་བསྟན་གྱི་ཡོད་རེད། ང་ཚོ་ཟག་མེད་ཟེར་དུས་སྐབས་ལ་དཔེ་ག་རེ་ཟེར་དགོས་རེད་ད། སྤང་བྱ་དང་ཟག་བཅས་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཕར་བཀག་མཁན་ཅིག་ཕར་དངོས་སུ་བཀག་མཁན་ཅིག་དངོས་སུ་བསྐོར་བ་བཀག་མཁན་ཅིག་དགག་སྒྲ་རྒྱག་དུས་དགག་སྒྲ་ཟེར་དུས་དགག་དགོས་པ། དངོས་སུ་བཀག་མཁན་ཅིག་རྒྱག་གི་ཡོད་དུས་སྐབས་ལ་དེ་གི་ཟག་མེད་ཅིག་མཚོན་གྱི་ཡོད་རེད་ཟེར་ད། ཟག་མེད་ཅིག་མཚོན་གྱི་ཡོད་རེད་ཟེར། ང་ཚོ་གོང་མ་ཚོ་དེ་འདྲ་མ་རེད། དགག་སྒྲ་རྒྱག་ཡོད་མ་རེད། སྟོང་པ་བཞི་སྦྱོར་གྱི་ནང་ལ་འགའ་ཞིག་རེད་མ་གཏོགས་འོག་ནང་དགག་སྒྲ་རྒྱག་མི་འདུག་ཨ། རེད་བ། འདི་ལ་ཚིག་རེ་རེ་བཞིན་དུ་ཕར་དགག་སྒྲ་རྒྱག་བྱས་དུས་སྐབས་ལ། དགག་སྒྲ་དེ་གིས་ཅིག་དགག་དགོས་ར། དེ་ག་རེ་མཚོན་གྱི་རེད་ཟེར་དུས་སྐབས་ལ། ཟག་མེད་ཡིན་ན་ཁོ་སྤང་བྱ་དང་ཟག་བཅས་ཀྱི་ཆོས་ཡོངས་སུ་རྫོགས་པ་ཕར་བཀག་དགོས་དུས་བཀག་པའི་རྣམ་པ་དེ་མཚོན་གྱི་ཡོད་དུས་སྐབས་ལ། འདི་གི་སྦས་དོན་མངོན་རྟོགས་དེ་ཟག་མེད་ཀྱི་ལམ་ཡིན་པ་དེ་དེས་མཚོན་གྱི་རེད་ཟེར་དེ་འདྲ་ཅིག་སོང་དེ་དཔེ་གོ་གི་འདུག་བ། ད་དེ་སྐད་ཆ་དེ་བརྗེད་ལས། ད་འོ་ན་ཟག་མེད་ཡ་ད་དེ་སྦས་དོན་མངོན་རྟོགས་མཚོན་ཡ་དེ་ཟག་མེད་ཡིན་པ་ཆགས་ཤག་ཟག་མེད་ཡང་མཐོང་ལམ་སྒོམ་ལམ་གཉིས་ཀ་ཡོད་རེད་བ། ཨ་ནི་སྒོམ་ལམ་མ་མཚོན་ཡ་དེ་མཐོང་ལམ་ག་རེ་བྱས་ནས་མཚོན་དགོས་རེད་ཟེར་ནས་ དྲི་བ་དེ་སླེབས་ཀྱི་ཡོད་དུས་སྐབས་ལ་ད་བདེན་བཞི་དང་འབྲེལ་བ་ཡོད་རེད་ཟེར། དཔེར་ན་ང་ཚོ་མཐོང་ལམ་ཟག་མེད་ལ་སྦྱར་དུས་སྐབས་ལ་སྡུག་བསྔལ་ཆོས་བཟོད། ཀུན་འབྱུང་ཆོས་བཟོད། འགོག་པ་ཆོས་བཟོད། ལམ་ཆོས་བཟོད། བདེན་བཞི་དང་འབྲེལ་ནས་མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16། ཟག་མེད་སྐད་ཅིག་མ་16་ཡོངས་སུ་རྫོགས་པ་བདེན་བཞི་རྐྱང་རྐྱང་གི་ཐ་སྙད་དང་འབྲེལ་ནས་ཡོང་གི་རེད། སྒོམ་ལམ་ལ་དེ་རིགས་ཁྱོན་ནས་ཡོད་མ་རེད་ད། སྒོམ་ལམ་ཟག་མེད་སྐོར་དགུ་པོ་དེ་ལ་འཁོར་ལོ་སྒོམ་ལམ་ཟག་མེད་སྐོར་དང་པོ་གཉིས་པ་ཟེར་དེ་མ་གཏོགས་སྡུག་བསྔལ་སྡུག་བསྔལ་སྡུག་བསྔལ་ཀུན་འབྱུང་ཀུན་འབྱུང་གི་འགོག་པ་ལོ་དེ་རིགས་ཡོད་མ་རེད། འདི་འོག་གི་ད་ལྟ་བདེན་བཞི་སྦྱར་བྱས་ཡོད་རེད་བ། རྣམ་ཐར་སྒོ་གསུམ་པོ་དེ་བདེན་བཞི་དང་སྦྱར་འོང་དུས་སྐབས་ལ་དེ་ག་རེ་མཚོན་གྱི་རེད་ཟེར་དུས་སྐབས་ལ། མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་དེ་མཚོན་གྱི་ཡོད་རེད་ད་ཟེར། དཔེར་ན་མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་བཞག་འོང་དུས་སྐབས་ལ་གཙོ་བོ་དེ་བདེན་བཞི་དང་འབྲེལ་ནས་ཡོང་གི་རེད་བ། ད་དེ་ནི་གཞི་བཟུང་ལ་ལྟ་ན། སྡུག་བསྔལ་ཆོས་བཟོད། ཀུན་འབྱུང་ཆོས་བཟོད། འགོག་པ་ཆོས་བཟོད། ལམ་ཆོས་བཟོད་ཟེར་ན། འདས་པའི་གི་བར་ཆད་མེད་ལམ་ཤེས་དེ་རེད་བ། སྡུག་བསྔལ་རྗེས་བཟོད། ཀུན་འབྱུང་རྗེས་བཟོད། འགོག་པ་རྗེས་བཟོད། ལམ་རྗེས་བཟོད་ཟེར་ན། ཁོ་གོང་མའི་གི་དེ་ནི་པའི་བདེན་བཞི་ཐོབ་པའི་བར་ཆད་མེད་ལམ་ཤེས་པ་དེ་ཨ་རེད། ཚང་མ་པའི་ཐ་སྙད་ཁོ་རང་བདེན་བཞི་རྐྱང་རྐྱང་དང་འབྲེལ། བར་ཆད་མེད་ལམ་བརྒྱད་ཀ་བདེན་བཞི་དང་འབྲེལ་ནས་ཐ་སྙད་དུ་སྦྱར་དགོས་རེད། རྣམ་གྲོལ་ལམ་བརྒྱད་ཀ་དེ་བདེན་བཞི་རྐྱང་རྐྱང་དང་འབྲེལ་བའི་སྒོ་ནས་ཐ་སྙད་དུ་སྦྱར་དགོས་རེད། སྒོམ་ལམ་ལ་དེ་རིགས་ཁྱོན་ནས་ཡོད་མ་རེད། ད་ངས་གཙོ་བོ་ག་རེ་ཟེར་དགོས་པ་རེད། ངས་གཙོ་བོ་བཤད་ཡ་དེ། འདི་ནང་ལ་ཟག་མེད་ཡིན་པ་གང་ཞིག་ཅིག་ལ་བདེན་བཞི་དང་འབྲེལ་ནས་སྐད་ཆ་དེ་བཤད་འོང་དུས་སྐབས་ལ། ཨ་ནི། མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་བསྟན་དགོས་པ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་གི་ཐ་སྙད་སྦྱར་དུས། ཁོ་སྐད་ཅིག་རེ་རེ་ལ་བདེན་བཞི་གི་ཐ་སྙད་བདེན་བཞི་གི་ཐ་སྙད་དང་འབྲེལ་བའི་སྒོ་ནས་མིང་བཏགས་ཡོད་རེད་ད། ད་རྡོག་རྡོག་དེ་དེ་ཡིན་པའི་སྐད་ཆ་རེད་ད། དེ་རེད་ད། བར་ཆད་མེད་ལམ་རྣམ་གྲོལ་ལམ། ཨང་དེ་རེད། ད་དེ་གི་དེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་བསྟན་ཡ་དེ། ག་རེ་ཡིན་པ་ཧ་གོ་ཐུབ་ཀྱི་འདུག་ཟེར་ན་མཐོང་ལམ་ཟག་མེད་དེ་ཡིན་པ་ཧ་གོ་ཐུབ་ཀྱི་འདུག་ཨ། སྤྱིར་བཏང་ང་ཚོ་མཐོང་ལམ་ལ་ཟག་བཅས་ཟག་མེད་གཉིས་ཀ་ཡོད་རེད་ད། སྒོམ་ལམ་ལ་ཟག་བཅས་ཟག་མེད་གཉིས་ཀ་ཡོད་རེད་དེ་ད་རིང་འདི་ཁ་ཐུག་བསྟན་བསྡད་ཡ་དེ་གཙོ་བོ་དེ། མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་དེ་ཡིན་པ་དེ་དེ་ཚིག་དེ་གི་ཐོག་བསྟན་ཐུབ་ཀྱི་རེད། ཡ། ད་ཕལ་ཆེར་ང་ཚོ་ད་རེས་ཀྱི་སློབ་ཚན་དེ་དེ་འདྲ་ཅིག་སྡེ་ཚན་གཅིག་རྫོགས་འགྲོ་བ། ད་རྗེས་མ་དེ་ཨ་ནི་སྒོམ་ལམ་དུ་སྦྱར་ནས་གསུང་ཡ་དེ་རེད། དེ་འདྲ་ཡིན་ཙང་ནི་དེ་ནི་ཤེས་རབ་སྙིང་པོ་ཟེར་མཁན་དེ་ཤེར་ཕྱིན་གྱི་མདོ་ཡོད་ཚུལ་གྱི་དོན་དག་ཚིག་བསྡུས་བྱ་འཇུག་འགྱུར་བ། ད་དེ་འགྲེལ་བཤད་ཞེ་པོ་ཅིག་རིང་པོ་རྒྱག་རྒྱུ་ཡོད་ད། དེ་འདྲ་ཁྱོན་ནས་མ་རེད། ཁོ་ཚིག་ཟིན་ལ་ཡོད་བསྡད་པའི་འགྲེལ་བཤད་དེ་གཅིག་པོ་རྩ་བ་ཉིད་ནས་མ་རེད། ཨ་ནི་ཉི་མ་གཅིག་གཉིས་ནང་ཤེས་རབ་སྙིང་པོ་འགྲེལ་བཤད་རྒྱག་དགོས་ངས་གང་འདྲ་རྒྱག་གི་ཡོད་ན་དྲན་གྱི། དེ་འདྲ་མ་རེད། འགྲེལ་བཤད་རིང་པོ་རྒྱག་དགོས་ཡའི་གནད་འགག་དེ་ག་རེ་ཐུག་ཡོད་རེད་ཟེར་ན་ཁོ་དངོས་གནས་དེ་ཤེར་ཕྱིན་གྱི་མདོ་ཡོད་ཚུལ་གྱི་དོན་འདི་རུ་བསྡུས་ཡོད་རེད་བ། འདི་རྩ་ནས་དཔེ་བརྗོད་བྱ་དེ་རྒྱ་ཆེན་པོ་འདུག་དེ་ཚང་མ་ཧ་ཅང་འདི་འདྲ་རེད། དེ་ང་ཚོ་འགྲེལ་བཤད་རིང་པོ་རྒྱག་དགོས་ཡའི་གནད་འགག་དེ་འདི་རེད་བ། ཨ་ལས་གྲོགས་བཀྲ་ཤིས་ཆེ་མ་རེད། ཅི་ཅི་ཟེར་ག་ཞིག་ད། ལགས་སོ། ད་རྒན་འདི་ཟེར་གྱི་ཁ་སང་ང་ཚོ་ད་ལྟ་དགག་བྱ་ངོས་འཛིན་ཚུལ་དང་ངོས་འཛིན་པའི་གོ་རིམ་དང་ད་ཡིད་དཔྱོད་ནས་ཚད་མ་ལ་སོགས་པའི་སོང་བའི་རིམ་པ་དེ་བློ་ལ་གསལ་བོ་ཞིག་ཆགས་མ་སོང་། དེ་ཡང་ད་རྒན་ཡང་བསྐྱར་ཐེངས་མ་གཅིག་གསུངས་ན་འགྲིག་གི་ཡོད་ན་ཟེར། ཆོས་ཁང་ཆེན་པོ་སྒྲ་ཡིས་ནི། སྲིད་ཞིའི་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་སོགས་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།